མ་རྒན་ད་ལོ་དགུང་ལོ་དུ་རུ་ཟིག་དགུང་ལོ་དུ་རུ་ཟིག་ཁྱོད་ཀི། 89། 89། ཨོ་ད། ས་ངོ་དགུ་ཆེན་པོ་དགོས་གི་རེད། ད་དགུང་ལོ་མཐོན་པོ་ར། རེད་ཨ། དགུང་ལོ་མཐོན་པོ་ཡིན་ནོ་ཚོ་གི་ད་ཁམས་ཡང་མོ་ར། རེད་གོ། ད་ཅང་ཁུ་རྒྱུ་ན་རྒྱུ་ར་ད་ཅང་མེད་ཀ། མེད་གི། ལོ་གཞོན་དུས་ད་ཚོ་གླུ་ལེན་རྒྱུ་ར་འདི་དཔེ་མི་ལ་དགའ་རྒྱུ་ར། ཆུང་དུས་ཨ་ཧ་ཧ་གླུ་ཟིག་ལེན་ན་རྒྱག་ཞིག་ཉི་གི་སྟོན་མོ་ཟེར་གོ་གི་དུས་དུས། དེ་ང་ཤོག་ག་རེ་རྒྱུ་ད་ང་གླུ་ལེན་རྒྱུ་ལོ་སར་ཁ་ཏུ་སོ་ཤོག་ཁྲིག་གི་ད་དག་ལ་ལངས། ཡིན་རྒྱུ་རེད། ད་བར་འདི་གི་ཉན་ན་སྐད་ད་རུང་ཐུག་ཐོག་ན་ཡོད་གི། ད་མེད་ཀ་དེ་ད་ཆི་ལུགས་དེ། ད་རུང་གླུ་ཟིག་ལུང་བ་གཏོང་ཟིག་གཏོང་རྒྱུ་ན་ར་སང་སེ་གཏོང་རྒྱུ་བ་གི་ཐེ་ཚོམ་མེད་ཀ། སང་སེ་མེད་གི་ད། ཡོད་ཀྱི་རེད་ཡོད་ཀྱི་རེད། མེད་གི་གོ་སང་སེ་མེད་གི་ད། ད། ཐོ་རེ་བོ་ཁིར་གི་སྐད་ངག་འདི་མོ་སྙན་མོ་ཟིག་ཡིན་ནོ་གངས་ལྗོངས་ཁུ་བྱུག་སྔོན་མོ་ཟེར་རི་བོ་ལུ་མདོ་ཁམས་ཡོངས་རྫོགས་བ་འདི་གི་ཅི་གི་ད་ལོ་ནོ་ར་ད་ཧ་མ་ཡོངས་རྫོགས་གླུ་བ་ཡིན་ནོ་རྐྱེན་གི་ར་ཡིན་རྒྱུ་ར། ཡིན་རྒྱུ་ར་ཡིན་ཞིག་ན། ང་སྐད་ཡོད་ནི་འདི་ཧ་སྐད་ཡོད་ནི་རེད། ཨོ། དེ་ཉིན་དེ་ན་གདོང་ང་གདོང་ད་གི་མདོ་གོང་ཆོ་ཧུག་བཤད་པོ་དེ་སོ་ཆ་དེ་དང་འཇོག་དགོས་ནི་རེད། ཨོ་ལ། ཡུལ་གོ་ཧ་རི་ཅང་སོང་ནི་དེ་ར། དེ་ཡིན་ན་དེ་ཆུ་དེ་གི་ད་གི་བཟང་གི་སྟེང་གི་བཟང་ཟིན་ན་ཞིག་གི། ཞིག་གི་ཞིག་དེ་སྟེང་ནས་གླུ་བླངས་ནོ་དེ། སྒོ་བ་དེ་རབ་རབ་ཉན་འདུག་ཟིག་སྐད་ཡོད་སོག་གི་འདུག་རེད། ཕྱི་རྒྱལ་ལྷག་འདུག་སྐད་ལོ་ཀྱེར་ངོ་ཆི་གི་ནང་གི་ཁྱོད་ཅིག་ཅིག་ཐད་ཀྱི་ར། མི་ཤེས། ངས་བལྟས་ན་ཁྱོད་ཅིག་ཐད་ཀྱི་རེད་བསམ་གི། ད། ཐོ་རེ་བོ་ཁིར་གི་མཚོན་གྱི་ན་ཆུང་ཆུང་ཞ་ཡི་འདི་མོ་ཡིན་དྲིས་ནི་ཡིན་ལ་ལེན་རྒྱུར་དགའ་ནི་དེ་མོ་ཟིག་ཡིན་རྒྱུ་རེད། ཡིན་རྒྱུ་མ་རེད། ཨོ། དེ་གི་འདི་ཡིན་ནི་མ་རེད་མ་ཁོ་ཆུ་བོ། ཅང་ཅང་མ་རེད། ཆུ་བོ། ཅང་ཅང་མ་རེད། དེ་ག་མ་བརྫིས། ཨོ། དེ་ང་ལྟོ་སི། ཁོ་དཔལ་མགོན་གི་དགྲ་གཙོ་བ་ཟེར་གི་མཆིན་དགྲ་ཡོད་དུས་ཁོ་དེ་གཙོ་བ་ཟེར་གི་སི་ང་། ཨོ་རེད། ངོ་འདང་ཟིག་རྒྱབ་དེ་དཔལ་མགོན་སྐྱ་ཀོ་རྒྱུ་ཟིག་ཆེ་འགྲམ་ཀྱང་སྐྱ་ཀོ་རྒྱུ་ཟིག་མ་རེད། ཨོ་རེད། དཔལ་མགོན་གི་བརྩམས་ན་དེ་བཟང་རྒྱུ་རེད་འུ་ཚོ། ཨོ་རེད། དེ་རྫ་ནི་དཔལ་མགོན་གི་བརྩམས་ནི་རེད་རེད། ཨོ། དཔལ་མགོན་གི་རྩ་བའི་དུ་ནི་ཡུལ་ལི་ད་གདོང་ལེན་ལངས་ངེ་ད་བྱུང་བོ་ཁི་མ་ཀྱག་སོང་ཟིག་རེད། ད་ད་ཡི་ཁར་ཀི་དེ་བ་བཞག་ནི་རེད། དཔལ་མགོན་གི་རྩ་བ་ལམ་འགྲོ་བཞག་ཁར་ཀི་བ་སོང་ནི་རེད་དོ་ནི། གཙོ་བོ་ཁིར་གི་བ་སོང་ཟིག་རེད། རེད། ད་ཁིར་གི་སྐད་ངག་རེད་དུ་ཡོངས་རྫོགས་རེད་ཞིག་བ་གི་ད་ཧ་མ་རིག་ན་ཞིག་གི་སྐད་སྙན་པོ་རེད་དྲི། ཡིན་རྒྱུ་རེད། ཁིར་གི་འདི་མོ་གདོང་ལེན་ལངས་ངེ་འདི་མོ་ཞིག་མྱང་ལྕགས་འདི་མོ་ལྕགས་ཅན་ཟིག་གི་ལོག་བ་ཨེ་འདོད་ལ་དེ་རེད་ན། ཁིར་གི། ཨོ་ཡ། དེ་འདོད་འདོད་ནི་ལྕགས་ཅན་ཟིག་ས་ཡིན་འགྲོ་འགའ་ག་ང་དེ་རྒྱལ་པོ་མ་ན་རེད། ད་ང་དགའ་རྒྱུ་རེད། རེད་རེད། ང་ཞི་ལོ་འཇིག་ཤ་ཟིག་ལོག་ཚུགས་གི་ད། དེ་འདོད་ཡོད་ནི་མ་རེད། ཁ་ང་ཁིར་གི་ནང་པ་དགོ་ནི་མ་རེད། ཁིར་གི་འདུག་ས་ན་དགོ་ནི་མ་རེད། དེ་མི་ཟིག་སོང་གི་ད། རེད་རེད། ངར་དར་སྐད་རེ་རྫི་ནི་ཆུ་ཁ་ན་རྫ་བོ། འདིར་སྐད་ཀྱང་དགོ་མི་དགོ་ཉེ། དེ་ཆ་ཁྲེ་ཉོ་ནི་མོ་ཐུག་ཉོ་ནི་ཁ་ང་ཧུག་ནི་དར་སྐད་གོ་ཆོ་འདི་མི་ཟིག་ཉེ་ཚེ་ཟ་སོང་གི་ད་དར་སྐད་རེ་རྫི་ཡ་ཀྱང་རྗེ་རེད་ད་རེད། ད་དེ་ད་འགྱོ་སི་གི་ཁུར་ཀ་ད་རེད། བ་གི་གདོང་ལེན་ལེན་རྒྱུ་ཁར་མོ། ཨོ་ཡ། དེ་ཁར་ཁུ་དེ་ད་ད་བ་རོ་དང་ཚ་རོ་ར། ཧོ་ཙི་ང་ཁར་ཁུ་ཟིན་ན་ང་གཉིས་གཅིག་གི་ནང་ང་སོང་ནས་འདི་ལི་ཤི་ཆ་ཙི་འོ་གི་ད། དེ་རིང་ཁོ་གཅིག་ག་འགྲིག་མི་སང་ཉིན་ཁོ་ཁྱེད་ཅོ་འོ་ལ་ལེ་ན་གོ་སི། དུར་ག་འགྲིག་ན་བ་སོ་གོ་ཨ་ཕྱི། དུར་ག་སི། ཨོ་དེ། ཨི་ལ་ང་རྒྱུ་རེད་བཤད་ཉན་འདུག་གོ། ད་ཁྱེད་ཀྱི་ཨ་མ་ར་མོ་ཆུང་རིང་ནས་བུ་ལི་གཤམ་གི་སྐྱང་ཡོང་ནོ་རང་གི་བུ་ཕྲུག་རེད་དྲི། དེ་གི་ད་དང་ན་བུ་ཕྲུག་དེ་ཡོང་ཙང་ཡིན་གྱི་ན་ར་བོན་ཁུ་མ་ཚ་སྙན་གྲགས་འདི་གི་ཅིག་གི་སོང་ན་འདི་སེམས་ནས་ཧ་ཅང་དགའ་ནི། རེད་ལ། རེད། ད་བར་ཡིན་ན་ར་ད་གང་ལྟར་ཀྱང་ཚེ་ཐོག་འདི་ནས་མ་བཞུགས་རུང་འདྲ། གླུ་སྐད་ནམ་ཡིན་རུང་ཁྱོད་རྣ་ལམ་ན་ཡོད་གི་རེད། ཡོད་གི། དེ་རང་གི་སེམས་གི་བ་གི་ཅིག་ཁེན་ས་ཟིག་གི་ལོག་ཡིན་འཇོག་གི་རེད། ཡོད་གི། དེ་སྔར་གི་སེམས་བཏང་ཉིན་དེ་སྐོར་སྐད་ཅིག་ནི་བཞག་ཡི་སོང་། ང་དང་དེ་ཡང་སྐོར་མི་སེམས་གི། ཉིན་དེ་ཞོ་ལ་ཅིག་འོ་སྐོར་ན་བསམ་གི་རེ་ཡོད་གི། ཉིན་དེ་ད་དེ་སྐོར་ཡང་ངོ་། ལོ་རྒྱ་ཆེ་འབག་གི་རྡོ་དེ་ན་བཞག་ནི་རེད། ཤ་ཤ་ནི་རོགས་ཡིན་གཉིས་ཀ་ཁྲང་ཁྲང་ནས་བསྡད་ནི་རེད། ད་དེ་ན་ཉོ་ཟིག་ཨ་གི་འཇིག་ཤ་ཆོ་ཟིག་ཡེ་ཤི་ས་གོང་དེ་ནས་མཁར་ཡ་ལྕགས་མོ་ཉོ་འཇིག་ཤ་ཟོ་ད། དེ་རོགས་ཡིན་དར་གི་ཆ་བོ་ཁྲང་ཁྲང་ནས་བསྡད་ནི་རེད། ང་མ་ཐུག་ཡ་ཁུ་རྒྱ། ཅིག་སྐྲག་ག་བསྡད་བསམ་ཨ་མ་ཤོག་མ་བྱིན་ནོ་ཟེར་ནི་ཤ་ཉི་ཟེ་གོ་ཐ་ཞ་ལ་བསྡད་ཐོང་ཤིན། ད་དེ་ང་ཐུག་འདྲ་མ་ཐུག་ད་ང་དཔའ་རིག་ཐ་དར་ཉ་ཐུག་ནང་ནས་ངོ་སྐད་ལངས་སེ་འདུག་རྒྱུ་ངོ་ད་རུང་ཡོད་གི་ཞེ་ན། ལགས། ད་མི་གཅིག་གཅིག་མི་ཤིག་ད་མི་ང་ཐུག་འདྲ་མ་ཐུག་ད། ད་བསྐྱར་དགོས་རེད། དགུ་ཆེ་འབུད་དགོས་ནི་རེད། ད་ལོ་དེ་མི་འགོར་འདུག་གི་ད་དེ་ད་ཅི་རང་ཧར་སྐྱིད་ན་དར་གེ་ཡི་ད་འདི་ཡི་དཔའ་ཡ་རིག་གི། དཔའ་ཡ་གཏན་འཁེལ་མི་ཐུབ་ཐ་ད་དཔའ་ཡ་དོ་ཞག་སོ་སྟི་ན་བ་དཔའ་ཡ་རེད་སྟི། དེ་སྐད་ད་རེ་ཉན་དར་གེ་ན་ཨ་མི་སུ་འདི་ཡེ་རིག་གི་ཚེ་ཡེ་ཟིག་ང་སྐོར་འདུག་མེད་གི་ཡང་མི་རྒྱུ་མེད་གི་ཅིག་འཇིག་རྟེན་ནང་ང་ཞོ་ལ་མེད་གི་རེད། དེ་མི་རིགས་འོ་ལོག་འདི་ཁ་ཡ་ནར་དང་འདིར་གེ་འཇོག་རོགས་འདུག་རོགས་དེ་མི་རེ་ཡོང་ཚུགས་ང་ཡུལ་འགྲོ་སྐལ་བ་དགེ་ས་འོ་དོ་ཡོང་ཤོག་རེ་ཏག་ཚུགས་འདི་ད་ཡོང་ཅི་ཅང་མེད། ཆེ་བའི་མེ་ལོ་རེ་སེམས་བཟང་བཟོ་མ་ཡོད། མགོ་ན་ཤུར་ཆ་ལ་རེ་དཀར་ཐུག་ལོ་བབ། ཤ་ཐང་མོ་ལ་རེ་མི་མེ་ལོ་ཆགས། ལི་འདའ་མུར་ཁའི་པད་རེ་ནང་ལ་གཅིག་གི། རྐང་བདེ་མོ་གོམ་པ་རེ་ཆམ་ཆུ་ལོ་ཧོ། ལག་ཡི་ཤེ་ནི་མོ་རེ་ས་ལ་གཅིག་བཙུགས། ངག་སྙན་མོ་སྐད་ལ་རེ་འདར་ཆ་ལོ་བབ། སྙིགས་ཆ་ཆུང་ཐ་ཁ་རེ་མཆི་མ་གཅིག་མཆི།